Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་རེས་གཟའ་པ་སངས་ཀྱི་དགོང་དྲོར་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འགོ་འཛུགས་ཞུ་བཞིན་པ་ཡིན། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་དཔལ་ནཱ་ལེནྡྲར་ནང་ཆོས་སྐོར་གྱི་རྒྱལ་སྤྱིའི་ཚོགས་ཆེན་ཞིག་ལ་ཆིབས་བསྒྱུར་གནང་བ་དང་། སྐུ་སྲུང་ཟུར་པ་རྣམས་ཀྱིས་ལྷག་དཀར་གྱི་ཉིན་༸གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡོད་པ། ཨ་རིའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱིས་ཉི་ཧོང་དང་ལྷོ་ཀོ་རི་ཡའི་ནང་དུ་གཞུང་དོན་ཕྱོགས་ཕེབས་གྲུབ་སྟེ་སང་ཉིན་རྒྱ་ནག་ལ་ཕེབས་ཀྱི་ཡོད་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་ནཱ་ལེནྡྲར་ཇི་ལྟར་རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་གིས་གསོལ་བ་བཏབ་པ་ལྟར། ནང་ཆོས་སྐོར་གྱི་རྒྱལ་སྤྱིའི་ཚོགས་ཆེན་ཞིག་ལ་ཆིབས་བསྒྱུར་གནང་འདུག། དེ་རིང་གནས་མཆོག་དཔལ་ནཱ་ལེནྡྲ་གཙུག་ལག་ཁང་ཡོད་ས་རུ་རྒྱ་གར་གཞུང་གིས་དུས་རབས་21པའི་སྐབས་སུ་ནང་ཆོས་ཞེས་པའི་ནང་ཆོས་སྐོར་ལ་རྒྱལ་སྤྱིའི་ཚོགས་ཆེན་ཞིག་གོ་སྒྲིག་གནང་སྟེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་མགྲོན་གཙོ་བོར་གདན་འདྲེན་ཞུས་འདུག། དེ་རིང་དབུ་འབྱེད་ཀྱི་ཉིན་མོར་ཇི་ལྟར་གསོལ་འདེབས་ཞུས་དོན་བཞིན་༸གོང་ས་མཆོག་གིས་བཀའ་སློབ་གནང་བ་དང་། ༸གོང་ས་མཆོག་གིས་ནང་པའི་ལྟ་གྲུབ་ཀྱི་ངོ་སྤྲོད་ཟབ་མོ་དང་། འགྲོ་བ་ཀུན་ལ་ཕན་བདེ་སྒྲུབ་སྟངས་ཀྱི་སྐོར་ལ་བཀའ་སློབ་ཟབ་མོ་གནང་ཞིང་། ཆོས་ནི་ནད་པར་སྨན་བཞིན་སེམས་ཅན་ལ་སྙིང་རྗེའི་འབྱུང་ཁུངས་ཤིག་ཡིན་པས། ཆོས་ལུགས་གང་ཡང་ཡིན་རུང་ཆོས་ཀྱི་མིང་གི་ཐོག་ནས་མི་མ་མཐུན་པ་སོགས་སེམས་ཅན་མ་དཀྲུགས་པར། འགྲོ་བ་ཀུན་ཕན་ཚུན་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་ཡིན་པའི་སྤྱི་སེམས་སྤེལ་ནས་སྙིང་རྗེ་དང་བྱམས་པ་མཐུན་སེམས་སོགས་སྤེལ་དགོས་པ་བཀའ་སློབ་ལམ་སྟོན་ཟབ་མོ་གནང་འདུག། རྒྱ་གར་གྱི་དབུས་གཞུང་གི་རིག་གཞུང་བློན་ཆེན་ཌོག་ཊར་མ་ཧེ་ཤར་མ་མཆོག་སོགས་པས་འཚམས་འདྲིའི་གསུང་བཤད་གནང་ཞིང་། རྒྱ་གར་གཞུང་གིས་ད་རེས་བགྲོ་གླེང་གི་བརྗོད་གཞིར། མིའི་འཛམ་བུ་གླིང་འདིའི་དཀའ་རྙོག་ཁག་སེལ་དོན་ལ་དགོངས་འཆར་དགོངས་སྐོར་ཞེས་པའི་ཉིན་གསུམ་གྱི་ནང་ཆོས་ཀྱི་བགྲོ་གླེང་ཚོགས་ཆེན་དེར། སོག་པོ་དང་ཉི་ཧོང་། ཐའི་ལེན། རྒྱ་ནག། ཨ་རི་སོགས་རྒྱལ་ཁབ་35ཙམ་ནས་སྐུ་ཚབ་གདན་ཞུས་འདུག། བོད་བརྒྱུད་ནང་བསྟན་གྱི་ཐོག་ལ་ད་ལྟ་ཤེས་རྟོགས་བྱུང་བར་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དང་རྒྱལ་བ་ཀརྨ་པ་མཆོག། གླིང་མཆོག་སྤྲུལ་རིན་པོ་ཆེ། ཐའི་སི་ཏུ་རིན་པོ་ཆེ། དགེ་བཤེས་སྐལ་བཟང་དགྲ་འདུལ་མཆོག། བླ་མ་པྲི་ཡ་དར་ཤི་ལ་སོགས་པ་ཁག་ཅིག་གིས་བཀའ་སློབ་གནང་འཆར་ཡོད་པ་རེད་འདུག། གཟའ་འཁོར་འདིའི་ལྷག་དཀར་གྱི་ཉིན་སྐུ་སྲུང་ཟུར་པ་རྣམས་ཀྱིས་༸གོང་ས་མཆོག་ལ་སྐུ་ཚེ་ཞབས་པད་སྲིད་མཐའི་བར་དུ་བརྟན་ཅིང་མཛད་འཕྲིན་གོང་ནས་གོང་དུ་རྒྱས་པར་གསོལ་འདེབས་སྨོན་ལམ་དང་བཅས་བརྟན་བཞུགས་ཕུལ་འདུག། འདི་ལོ་བོད་རྒྱལ་ལོ་2144ལོ་གསར་བོད་ཚེས་18སྟེ་ཁ་ཉིན་ལྷག་དཀར་གྱི་ཉིན། རྒྱ་གར་བཞུགས་སྒར་རྡ་རམ་ས་ལར་༸གོང་ས་མཆོག་གི་ཕོ་བྲང་དུ། སྔར་བོད་ཀྱི་བོད་པའི་དམག་སྒར་ནས་སྐུ་སྲུང་ལ་རྒྱ་གར་ལ་ལྷན་རྒྱས་ལ་བཅར་བའི་བོད་ཀྱི་དམག་མི་སྐུ་སྲུང་མི་སྣ་ཐེ་བའི་སྐུ་སྲུང་ཟུར་པ་173ཙམ་སྐུ་བཅར་ཞུས་ཏེ། ཕོ་བྲང་དུ་༸གོང་ས་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག། ༸གོང་ས་མཆོག་ནས་ཚང་མར་ཐུགས་རྗེ་ཆེ་བཞེས་དང་ཐུགས་བརྩེའི་བཀའ་སློབ་གནང་འདུག། ད་ལོ་73། 73ཞིག་སླེབས་པ་རེད། ད་ལོ་90 གོ་གྲངས་ཕལ་ཆེར་100། 90 99 100། དེ་འདྲའི་ཞིག་ད་བསྡད་ཐུབ་ཡག་གི་རེ་བ་ཡོད་ལ་སྨོན་ལམ་རྒྱག་གི་ཡོད། ཁྱེད་རང་ཚོས་དེར་བསྡད་ཅིག་ཡང་ཁོ་ད་ངའི་ཚེ་ད་བོད་ཀྱི་བསྟན་སྲིད་རེད། ཨེ་ནི་འཛམ་བུ་གླིང་གི་ཅིག་མི་ཁ་སོགས་ཏོག་ཙམ་བསམ་བློ་ཡོད་མཁན་ཚོ་མང་པོ་ཅིག་ལ་ད་ངའི་ཚེ་འདི་དང་འབྲེལ་བ་ཡོད་རེད། བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་མགྲིན་ཚབ་པ་ཚེ་རིང་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། བརྟན་བཞུགས་ད་ལྟ་ང་ཚོ་གོ་སྒྲིག་འདུག་སེ་ཡར་ཕུལ་དགོས་ཀྱི་རྒྱུ་མཚན་འདི་རྩ་བའི་དོན་དག་ཏིག་ཏིག་དེ་ང་ཚོ་ད་ལྟ་བཀའ་དྲིན་རྗེས་དྲན་གྱི་ད་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་ད་བརྟན་བཞུགས་རྩ་བའི་སྐུ་ཚེ་ཞབས་པད་གནས་ཡས་དེ་འདི་ཐོག་ལ་ད་ཡིན་རེད་བ། ད་ལན་ང་ཚོ་དམིགས་བསལ་གྱི་བཀའ་དྲིན་རྗེས་དྲན་ཁོ་རང་རང་ཡིན་རེད་བ། ད་ལན་འདི་ནང་ལ་ང་ཚོ་སྐུ་སྲུང་ཟུར་པ་རྩ་བའི་293འདུག། འདི་ནང་ནས་ང་ཚོ་ད་ལྟ་དེ་ལ་བཅར་ཐུབ་མཁན་173བྱས། འདི་ནང་ནས་ང་ཚོ་འདས་གྲོངས་ཕྱིན་པ་ཡང་སྐུ་སྲུང་ཟུར་པ་10ཅིག་འདུག། བཅར་མ་ཐུབ་མཁན་ཁ་གྲངས་170་གྲངས་ཤིག་འདི་ཆགས་འདུག་ཞུ་བ་ཡིན། སྐུ་སྲུང་173ཙམ་དེ་དག་གི་ནང་ལ་བོད་རང་ལ་སྐུ་སྲུང་གནང་མྱོང་ཡོད་པ་12ཙམ་འདུག་པ་དང་། ཉིན་མོ་དེ་ནི་སྐུ་སྲུང་རྣམ་པ་ཚོར་འཚོ་བ་ཆེ་ལ་བོད་ཀྱི་དམག་སྒར་རང་ནས་རྒྱ་གར་ལ་ལྷན་རྒྱས་ལ་བཅར་མཁན་གྲས་ནས་ད་ལོ་དགུང་ལོ་77ལ་ཕེབས་པ་སྐུ་སྲུང་ཨ་ནན་ཟླ་བ་ལགས་ཀྱིས་གསུངས་པར། འདི་འདྲས་ཀྱི་བརྟན་བཞུགས་ཕུལ་ཅིག་བྱེད་ཡག་གི་འདུག་མི་ཚེ་ནང་ལ་ད་ཁྱེད་རང་དགོངས་པ་རེད། སྐལ་པ་བཟང་པོ་འདི་འདྲས་ཡོང་ཡག་མི་འདུག། གང་ཡིན་ཟེར་ན་སྐུ་མདུན་ལྷན་རྒྱས་ད་ག་དེ་སྐུ་པར་དེ་ཚོ་སྟོན་ཡག་ད་ནི་སྐུ་མདུན་ནས་ངའི་དགོངས་ལ་ཟེར་ཐེངས་མ་མང་པོ་ཞུས་ན། གང་ཡིན་ཟེར་ན་ང་ཚོ་མི་གྲངས་14ལས་མི་འདུག་བོད་ཀྱི་དམག་མི། བོད་ནས་ཡོང་མཁན་14ནང་ནས་ང་19རེད་ཤག། ད་སྐུ་མདུན་ལྷན་རྒྱས་ལ་ཡང་རྒྱ་གར་ལ་ཡོང་མཁན་གཞན་དག་བཞུགས་སྒར་ཡོང་མཁན་ཞིག་ད་རེད་ཤག། ད་ང་མཉམ་དུ་ཡོང་མཁན་ཁ་ག་ཚོད་རེད། དངོས་གནས་རང་མི་བདུན་ཡོད་རེད། ད་རྒྱ་གར་ས་མཚམས་ནས་རྒྱ་གར་ནང་ལོགས་ཡོང་མཁན་མི་བདུན་ནས་ང་གཅིག་པོ་མི་ལྷག་མི་འདུག། མི་དྲུག་གྲོངས་ཚར་ཤག། སེམས་པ་སྐྱོ་ཅིག། བོད་རང་བཙན་སྐབས་སུ་སེ་རར་གྲྭ་པ་གནང་ཀྱང་བོད་སར་རྒྱ་ནག་གིས་བཙན་འཛུལ་བྱེད་དུས་རྒྱ་གར་ལ་བོད་དམག་གི་ཁོངས་སུ་ཞུགས་ཏེ་དྲག་པོའི་སློབ་སྦྱོང་གནང་ཞིང་། 65འི་ལོ་ནས་84བར་སྐུ་སྲུང་ལ་བཅར་མཁན་ཐུབ་བསྟན་ཀུན་ཕན་ལགས་ནི་འཚོ་བ་དེ་བས་ཆེ་ལ། དེ་ལ་ཞབས་སོང་ཡོང་ཡོང་མ་རེད། ང་འདྲ་བའི་དུ་དེ་རྒྱ་གར་ལ་སྐལ་བ་བཟང་པོ་ཞེ་པོ་རེད། ད་བོད་ནང་ཡོད་པ་དཀའ་ལས་ག་ཚོད་ཡོད་རེད། ཧ་ལས་པ་དཀའ་ལས། ཁོ་ཚོས་དཀའ་ལས་བསམ་བཏང་ནས་ད་ང་ཚོ་སྐྱིད་པོ་ཞེ་པོ་རེད། སྐལ་བ་བཟང་པོ་རེད་བསམ་དྲན་གྱི་ཡོད། ང་ད་སྐུ་མདུན་གྱི་མཛད་པ་འཕྲིན་ལས་འདི་ག་ཚོད་ཅིག་བསམ་བཏང་ཡོང་དུས་ཙ་ནས་ད་ལོ་རེ་ལས་ལོ་རེ་མཛད་པ་འཕྲིན་ལས་རྒྱས་ཡོད་རེད། དེ་རིང་ང་ཚོ་དམིགས་བསལ་གྱི་ནི་དེ་བརྟན་བཞུགས་སྐུ་གསུང་ཁ་སང་བརྟན་བཞུགས་ནང་བཀའ་སློབ་རྒྱུན་རིང་པོ་དང་བོད་ནང་59ཆིབས་བསྒྱུར་གནང་པའི་སྐབས་ཀྱི་ཅིག་གནས་ཚུལ་ད་ཅིག་ཡོད་རེད། ཛ་དྲག་པོ་ཅིག་འདིའི་སྐབས་ལ་ནོར་བུ་གླིང་ཁ་ནས་ཆོས་ཐོག་ཕེབས་པའི་སྒང་ག་ལམ་ཁ་གི་ཅིག་དཀའ་ངལ་དེ་གྱད་ཅིག་གསུངས་པའི་སྒང་ལ་ཨ་ནི་ཅིག་ད་སེམས་ནང་ལ་སེམས་ཚོར་ཅིག་ཡང་བསྐྱར་དུ་སོ་སོའི་ལུང་པ་དྲན་ངེས་སོ་ཞིག་དང་ཨ་ནི་སྐུ་མདུན་སྐུ་ལས་བསྐྱལ་བ་དེ་གྱད་དེ་བཞིན་དྲན་ངེས་ཤིག་སོང་། ཕྱི་ལོ་1990གྲངས་ནས་རྒྱ་གར་དུ་ཡོད་པའི་བོད་པའི་བུད་མེད་ཀྱི་དམག་སྒར་ནས་སྐུ་སྲུང་སྲི་ཞུར་བཅར་ཞིང་། དེའི་ཁོངས་ཀྱི་ཚེ་རིང་ལྷ་མོ་ལགས་ཀྱང་ཚོར་བ་ཆེ་ལ། ད་ང་ཚོ་ཉི་མ་མཚན་ཉི་མ་གི་ང་ཚོ་ཕར་ཚུར་ད་ལས་འདྲ་བོ་བསགས་ཡོད་རེད་ཟེར་ནས་མཐོང་དུས་འདི་ཐོ་ཡས་ཀྱི་ལས་འདྲ་བོ་བསགས་ཡོད་རེད་གསུངས་སོང་། འདི་ང་སེམས་པ་དེ་སྐྱོ་སོང་། བོད་རང་བཙན་སྐབས་ཀྱི་བོད་པའི་དམག་སྒར་གྱི་དམག་མི། བོད་རང་ལ་སྐུ་སྲུང་གནང་མཁན་སྐུ་སྲུང་དམག་མི་མི་འགྱུར་ལགས་ལ་འདི་གའི་གསར་འགོད་པས་བཀའ་འདྲི་མུ་མཐུད་ཞུས་སྐབས་གསུངས་པར། དམག་མི་བྱས་ནས་1948ནས་59བར་དུ་ནོར་བུ་གླིང་ག་ལ་ཨ་ནི་ག་རེ་ཟེར་སྐུ་སྲུང་ཞབས་ཕྱི་ཞུས་པ་ཡིན། ཨ་ནི་59ལོ་དེ་རྒྱལ་བ་རིན་པོ་ཆེ་ཆིབས་ཞབས་ངོ་མ་ལ་བཅར་ནས་རྒྱ་གར་ས་མཚམས་བར་དུ། རྒྱ་གར་ས་མཚམས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་མི་དེ་གནང་རེད་པ་སྲུང་སྐྱོབ། ཨ་ནི་ང་ཚོ་ཡང་བོད་ལ་ཕར་ཅིག་རྒྱ་མི་ལ་ཕར་ཅིག་འཐབ་རྩོད་གྲབས་བྱེད་ག་ལ་ཕར་བཅར་རེད། ཕྱིན་པ་རེད། ཕྱིན་དུས་ཙང་ནས་ཨ་ནི་ང་ཚོ་ས་དང་གནམ་ཐུག་པའི་བཟོ་བྱས་ཏེ་མཚོན་ན་ལ་དམག་གྲབས་ག་རེ་ག་ལ་བརྒྱབ་ནི་ཙང་ཙང་ནས་ཨ་ནི་ང་ཚོ་རྫས་འདི་རྫོགས་གལ་གལ་ཡོད་མ་རེད། ང་ཚོ་ཅིག་སྐད་ཆ་མང་པོ་བཤད་ག་བྱས་ན་མ་གཏོགས་ང་ཚོ་ལག་ཆ་ཡོད་མ་རེད་པ། དུས་ཚོད་ཡོད་མ་རེད། ད་དེ་རིང་སང་ད་ལྟ་ལ་ཡོད་མ་རེད་པ། ལག་ཆ་མུག་སིན་མགོ་དེ་ཡོད་མ་རེད། དུས་ཚོད་ཙང་ནས་འོ་ལག་ཆ་རྫོགས། ཨ་ནི་དེ་གར་ཡོང་རྒྱུ་རེད་ཚུར། སྐུ་སྲུང་ཟུར་པ་རྒན་གཞོན་རྣམ་པས་དམ་བཅའ་ཞིག་ཕུལ་ཡོད་པ་ཚེ་རིང་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། ད་དམ་བཅའ་དང་པོ་འདི་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཀའ་གསུང་བཀའ་སློབ་ག་རེ་གནང་གནང་བ་འདི་བྱས་ན་ཨ་ནི་འདི་ནི་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་ཅིག་བྱས། ཨ་ནི་དམ་བཅའ་གཉིས་པ་འདི་ལ་ང་ཚོའི་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་ལམ་སྟོན་ག་རེ་གནང་བ་དེ་ལ་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་ཅིག་བྱས། ཨ་ནི་དམ་བཅའ་གསུམ་པ་འདི་ལ་ད་ང་ཚོ་ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ད་ག་ནང་བཞིན་དོལ་རྒྱལ་བསྟེན་སྲུང་བྱེད་མཁན་རིགས་སུ་གྱུར་པ་འདི་ཚོ་ང་ཚོ་འབྲེལ་བ་ཁྱོན་ནས་བྱེད་ཀྱི་མེད་ཟེར་གཅིག་བྱས། ཨ་ནི་དམ་བཅའ་བཞི་པ་འདི་ལ་ང་ཚོ་སྐུ་སྲུང་ཟུར་པ་ཐུན་མོང་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་གར་ས་གནས་ག་པར་ཡོད་པ་རེད་ཅེ་ན་ཨ་ནི་ཆིབས་བསྒྱུར་བསྐྱངས་དུས་ག་ནས་ས་གནས་སྐུ་སྲུང་གི་གལ་སྲིད་གོ་སྐབས་རག་པ་ན་གོ་སྐབས་རག་པ་རེད། གོ་སྐབས་མ་རག་པ་རེད་ཅེ་ན་སྐུ་ཡི་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་སོ་སོ་གི་ད་ཤེས་ཡོན་ག་རེ་ཡིན་ད་གནས་ཚད་ག་རེ་ཡོད་པ་དེ་ཨ་ནི་འདི་ང་ཚོ་འབད་བརྩོན་ཞུ་གི་ཡིན་ཟེར་ང་ཚོ་འདི་འདྲའི་དམ་བཅའ་བཞི་བཞག་ཡོད་དེ། ཡང་བོད་རང་བཙན་སྐབས་ཀྱི་བོད་པའི་དམག་མི་དང་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དང་པོའི་ནང་གི་རྐང་རྩེད་སྤོ་ལོ་སྐྱོན་མཁན་རྒན་ཐུབ་བསྟན་ཆོས་འཕེལ་ལགས་ཀྱིས། སྐུ་སྲུང་ཞུས་པའི་དུས་སུ་༸གོང་ས་ཆེན་པོ་མཆོག་གིས་སྐུ་སྲུང་རྣམ་པར་ཐུགས་བརྩེ་ཆེན་པོ་གནང་པའི་ལོ་རྒྱུས་ཁག་གསུངས་ཤིང་གསུངས་པར། དེ་གལ་ཆེ་ཤོས་དེ་ད་དེ་རིང་དངོས་གནས་དྲང་གནས་ང་རའི་བསམ་བློའི་ནང་ལོགས་ལ་ཡ་ད་དངོས་གནས་ཧང་སངས་པའི་ད་བྱིན་རླབས་ཤིག་རག་སོང་བསམ་གྱི་འདུག་ཚེ་སྔོན་མ་ང་ཚོ་འབྲེལ་བ་ཡོད་ད་བཀའ་གནང་སོང་། ཚེ་ད་ནི་འབྲེལ་བ་ང་རང་ཚོ་ཡག་པོ་བྱུང་བ་རེད། ཚེ་རྗེས་མ་ང་རང་ཚོ་འབྲེལ་བ་ཡག་པོ་ཡོང་གི་རེད་ད། ཁྱོད་རང་ཚོ་བློ་བདེ་པོ་བྱེད་ཡ་གསུངས་སོང་། ད་དེ་ལ་ལ་ག་རེ་དགོས་རེད་ལ་རེད་བ་དཀོན་མཆོག་དངོས་གནས་སྐལ་བ་བཟང་པོ་ཞེ་པོ་ཅིག་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པ་སྐུ་ཞབས་རེག་སི་ཊི་ལར་སན་གྱིས་ཨ་རིའི་ཕྱི་སྲིད་དྲུང་ཆེའི་ཐོག་ནས་ཨེ་ཤི་ཡའི་ཕྱོགས་ལ་གཞུང་དོན་ཕྱོགས་ཕེབས་ཐོག་མ་དེ་གཟའ་འཁོར་འདིའི་སྐབས་གནང་ཞིང་། ཉི་ཧོང་དང་ལྷོ་ཀོ་རི་ཡའི་ནང་དུ་གཞུང་དོན་ཕྱོགས་ཕེབས་གྲུབ་སྟེ། སང་ཉིན་རེས་གཟའ་སྤེན་པའི་ཉིན་ནས་རྒྱ་ནག་ནང་དུ་གཞུང་དོན་ཕྱོགས་ཕེབས་ཅིག་དབུ་འཛུགས་གནང་གི་ཡོད་པ་རེད། བྱང་ཀོ་རི་ཡའི་ལག་ཏུ་རྡུལ་ཕྲན་མཚོན་ཆ་མ་ཤོར་བ་གནང་ཐབས་དོན་གྱི་ཕྱི་འབྲེལ་ཐབས་ཇུས་ཁག་ལམ་ལྷོང་མ་བྱུང་བར་མི་ལོ་20ཙམ་འགྲོ་གི་ཡོད་པར་བརྟེན། ཐབས་ལམ་གསར་པ་ཞིག་མཁོ་བ་ནི་གསལ་པོ་རེད་ཅེས་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པ་རེག་སི་ཊི་ལར་སན་གྱིས་ཁ་སང་ཉི་ཧོང་གི་རྒྱལ་ས་ཊོ་ཀྱོ་རུ་གསུངས་འདུག་དྲུང་ཆེ་ཊི་ལར་སན་གྱིས་གཟའ་ལྷག་པའི་ཉིན་ནས་ཨེ་ཤི་ཡར་ཉིན་ལྔའི་གཞུང་དོན་ཕྱོགས་ཕེབས་དབུ་བཙུགས་ཏེ་ཐོག་མར་ཉི་ཧོང་ལ་ཕེབས་ཤིང་། ཉི་ཧོང་གི་སྲིད་བློན་ཨ་བེ་དང་ཕྱི་སྲིད་བློན་ཆེན་སོགས་དང་མཇལ་འཕྲད་ཀྱིས་བཀའ་བསྡུར་རིམ་པ་གནང་ཞིང་། ཉི་ཧོང་ནི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་དུ་ཞི་བདེ་ལྷིང་འཇགས་གནས་པའི་རྩིག་གདན་ཡིན་པ་དང་། ཉི་ཧོང་དང་དེ་བཞིན་ཨ་རིའི་མཐུན་ཕྱོགས་རྣམས་སྲུང་སྐྱོབ་བྱ་དོན་ལ་ཨ་རིའི་དམ་བཅའ་འགྱུར་མེད་བརྟན་པོ་ཡིན་པ་གསུངས་ཤིང་། མཐུན་ཕྱོགས་རྣམས་བློ་བདེར་བཀོད་པ་དང་། དེ་རིང་ལྷོ་ཀོ་རི་ཡ་ལ་གཞུང་དོན་ཕྱོགས་ཕེབས་གནང་འདུག་ལྷོ་ཀོ་རི་ཡར་མ་ཕེབས་གོང་ཁ་སང་ཊོ་ཀྱོ་རུ་ཉི་ཧོང་གི་ཕྱི་སྲིད་བློན་ཆེན་ཧྥུ་མིའོ་ཀི་ཤི་ད་དང་ལྷན་དུ་གསར་འགོད་པ་ལ་གསུང་དོན་གྱི་ནང་ལ། ད་རེས་ཨེ་ཤི་ཡའི་ཤར་རྒྱུད་དུ་ཕེབས་དོན་གཙོ་བོ་ནི་བྱང་ཀོ་རི་ཡའི་ཐད་ལ་ཉི་ཧོང་དང་ལྷོ་ཀོ་རི་ཡ། རྒྱ་ནག་བཅས་དང་གཟིགས་ཚུལ་བརྗེ་ལེན་གནང་དོན་ལ་ཡིན་པ་དང་། North Korea and its people need བྱང་ཀོ་རི་ཡ་དང་བྱང་ཀོ་རི་ཡའི་མི་མང་གིས་ཞི་བདེ་མཉམ་གནས་འདོད་མཁན་གྱི་རང་གི་ཁྱིམ་མཚེས་ཚོ་དང་ཨ་རི་བཅས་ལ་ཞེད་སྣང་བྱེད་དགོས་དོན་མེད་པས། དེ་བསམ་བློར་བྱས་ཏེ་ཨ་རིས་བྱང་ཀོ་རི་ཡ་ལ་རེ་སྐུལ་ཞུ་རྒྱུ་ནི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་སྒྱོགས་མདེལ་ལས་གྲྭ་བསྐྱུར་ནས་དཀྲོག་རྐྱེན་འཕར་མ་ལས་འཛེམ་པར་སྐུལ་མ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། The U.S. commitment to the defense of Japan and its other treaty allies through the full range of our military capabilities is unwavering. རང་རང་གི་ས་ཐོག་ཏུ་ཨ་མི་རི་ཀའི་དཔུང་དམག་གནས་འཇུག་མཁན་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་ཀྱིས་བྱང་ཀོ་རི་ཡ་ལ་དཔལ་འབྱོར་དང་ཕྱི་འབྲེལ་སྲིད་ཇུས་གཉིས་ཐད་ནས་གནོན་ཤུགས་སྤྲད་པའི་ཨ་རིའི་འབད་རྩོལ་ཇེ་ཆེར་སོང་བ་ལ་རྒྱབ་སྐྱོར་ཞུ་གི་འདུག་དེ་གར་ཡོད་པའི་དཔུང་དམག་དང་དམག་སྒར་དེ་ཚོ་བྱང་ཀོ་རི་ཡའི་མེ་ཤུགས་སྒྱོགས་མདེལ་དེ་ཚོའི་སྙོབ་ཚད་ཀྱི་ནང་ལ་ཡོད་པ་རེད་འདུག་དྲུང་ཆེ་ཊི་ལར་སན་སང་ཉིན་རྒྱ་ནག་ཏུ་ཕེབས་དུས་རྒྱ་ནག་གཞུང་ལ་བཀའ་བསྡུར་གནང་རྒྱུ་གཅིག་ནི་བྱང་ཀོ་རི་ཡ་ཡི་རྡུལ་ཕྲན་མཚོན་ཆའི་ཐད་ལ་སྤྱོད་ལམ་བསྒྱུར་ཐབས་ལ་རྒྱ་ནག་གིས་བྱ་རྒྱུ་གང་ཡོད་པའི་སྐོར་ལ་བཀའ་བསྡུར་གནང་རྒྱུ་ཡིན་པ་གསུངས་འདུག་པེ་ཅིང་དུ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་དང་ཡང་ཐུག་འཕྲད་བཀའ་བསྡུར་ཡོད་ཅིང་། ཚོང་དོན་གྱི་སྐོར་ནི་གྲོས་གཞི་ལྟེ་བ་གཅིག་ཆགས་ཀྱི་ཡོད་པ་རེད་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་སྔོན་སྲིད་འཛིན་ལ་འོས་འདེམས་བྱུང་ཐབས་ཀྱི་དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས་ལ་ཨ་རི་ལ་བཏང་བའི་རྒྱ་ནག་གི་ཟོག་ལ་སྒོ་ཁྲལ་ཆེན་པོ་བཀལ་རྒྱུ་དང་། རྒྱ་ནག་ནི་དངུལ་གྱི་འཛའ་ཐང་གཡོ་ཇུས་ཀྱི་རྒྱུ་རྐྱེན་གྱི་རྒྱལ་ཁབ་ཞིག་ལ་མིང་འདོན་གནང་རྒྱུའི་དམ་བཅའ་བསྒྲགས་ཡོད་པ་རེད། མཚམས་ད་བར་དུ་དེ་ལྟར་དོན་ཐོག་བཀལ་རྒྱུ་དང་། ད་རེས་ཨ་རིའི་ཕྱི་སྲིད་དྲུང་ཆེ་ཊི་ལར་སན་གྱིས་པེ་ཅིན་དུ་ཕེབས་པའི་སྐབས་སུ་རྒྱ་མིའི་ལས་བྱེད་རྣམས་དང་ཐུག་འཕྲད་ཚོགས་འདུའི་སྐབས་ལ་ཕྱི་ཟླ་4པའི་ནང་དུ་ཨ་མི་རི་ཀའི་སྲིད་འཛིན་ཊམ་དང་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱི་ཐུག་འཕྲད་ཚོགས་འདུའི་སྔོན་འགྲོའི་ལས་དོན་ཁག་སྒྲུབ་གནང་གི་ཡོད་པ་རེད་འདུག་ཨ་རི་དང་རྒྱ་ནག་གི་འབྲེལ་ལམ་གང་ལེགས་ཡོང་རྒྱུ་ཞིག་རྒྱ་མིའི་ལས་བྱེད་ཀྱིས་ཇི་ཙམ་བརྗོད་ཡོད་རུང་། ཨ་རི་དང་ཚོང་གི་རིམ་པར་འཐབ་རྩོད་དང་འགལ་ཟླ་ཡོང་ཉེན་གྱི་ཐད་ལ་རྒྱ་ནག་ནས་བློ་འཚབ་མངོན་གསལ་དུ། གཟའ་འཁོར་འདིའི་སྐབས་རྒྱ་མིའི་སྲིད་བློན་ལི་ཁེ་ཆང་གིས་བརྗོད་པ་ཞིག་ལ། 我们不愿意看到打贸易战，贸易战带不来贸易公平。 རྒྱ་ནག་དང་ཨ་རིའི་བར་ལ་ཚོང་གི་འཐབ་རྩོད་ཞིག་ང་ཚོར་མཐོང་འདོད་མེད། ང་ཚོ་རྒྱ་མིའི་ཕྱོགས་ཀྱི་རེ་བར་འབྲེལ་ལམ་འདིར་དཀའ་ངལ་ཅི་འདྲ་བྱུང་རུང་ཁ་ཕྱོགས་མི་མཐུན་པ་མེད་པ་ཅིག་གི་ཕྱོགས་ལ་མདུན་སྐྱོད་ཡོང་བའི་རེ་བ་ཡོད་སོགས། 向好处走。 ཨ་མི་རི་ཀའི་གཞུང་གིས་འདི་ལོའི་འཆར་དངུལ་སྐོར་ལ་གསལ་བསྒྲགས་གནང་མ་ཐག་ཙམ་ལ་ཁ་ས་ཐའེ་ཝན་གྱི་རྒྱལ་སྲུང་ལྷན་ཁང་གིས་གསལ་བསྒྲགས་ཅིག་གནང་སྟེ། ཐའེ་ཝན་གྱི་གནམ་དམག་དེ་བས་ཡར་རྒྱས་གཏོང་རྒྱུའི་སྐོར་གསུངས་ཡོད་པ་རེད། ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཁ་སང་གཟའ་ཕུར་བུའི་ཉིན་ལ་ཐའེ་ཝན་རྒྱལ་སྲུང་བློན་ཆེན་གྱིས་ཐའེ་ཝན་གྲོས་ཚོགས་ནང་དུ་ཕྱི་ལོ་2017ལོའི་ནང་གི་ཐའེ་ཝན་གྱི་རྒྱལ་སྲུང་དང་དམག་དོན་གྱི་འགྲོ་གྲོན་ལས་གཞིའི་སྐོར་ནས་ངོ་སྤྲོད་ཞུས་ཡོད་པ་རེད། ཐའེ་ཝན་རྒྱལ་སྲུང་ལྷན་ཁང་གིས་ཐའེ་ཝན་གྲོས་ཚོགས་ནང་དུ་ཕྱི་ལོ་2017ལོའི་ཐའེ་ཝན་དམག་དོན་འགྲོ་གྲོན་ཨ་སྒོར་དུང་ཕྱུར་114ཡི་ལས་འཆར་ཡར་ཞུ་ཞུས་ཡོད་པ་རེད་ལ། འདི་ནི་ལོ་སྔོན་མའི་ཐའེ་ཝན་གྱི་དམག་དོན་འགྲོ་གྲོན་ལས་1མ་ཟིན་ཙམ་སྤར་ཡོད་འདུག་རྒྱ་ནག་གཞུང་གིས་ཐའེ་ཝན་ལ་སྡིགས་ར་ཡང་ཡང་སྐུལ་བཞིན་པའི་སྐབས་འདིར། རྒྱ་ནག་གིས་ལོ་འདིར་དམག་དོན་འགྲོ་གྲོན་7སྤར་ཏེ། ཁྱོན་བསྡོམས་ལོ་འདི་གཅིག་པུ་ལ་རྒྱ་ནག་གིས་ཨ་སྒོར་ཁྲག་ཁྲིག་གཅིག་དང་ཐེར་འབུམ་ཆེན་མོ་51གི་དམག་དོན་འགྲོ་གྲོན་གཏོང་གི་ཡོད་འདུག་རྒྱ་ནག་གཞུང་གིས་སྔ་ཕྱི་ལ་ཐའེ་ཝན་དེ་རྒྱ་ནག་གཅིག་གི་སྲིད་ཇུས་འོག་མ་བསྡད་པར། ཐའེ་ཝན་རང་བཙན་གྱི་རྣམ་པ་འཛིན་རྒྱུ་ཡིན་ན་དམག་གིས་ཕར་རྒོལ་བྱ་རྒྱུའི་སྡིགས་ར་ཡང་ཡང་སྐུལ་བཞིན་ཡོད། དེ་བཞིན་ཐའེ་ཝན་གྱི་ངོས་ནས་ཡང་། ད་ལོ་འཐབ་འཛིང་གནམ་གྲུ་F-16རྟགས་ཅན་དེ་ཡར་རྒྱས་གཏོང་རྒྱུ་དང་ཆབས་ཅིག་དེའི་ཐོག་ལ་རེ་ཌར་མྱུལ་ཞིབ་ལྟ་རྟོག་གིས་འཚོལ་རྙེད་བྱ་ཐབས་མེད་པའི་འཐབ་འཛིང་གནམ་གྲུ་ཉོ་སྒྲུབ་བྱ་རྒྱུ་ཡིན་པར་བརྗོད་འདུག་ཐའེ་ཝན་གྲོས་ཚོགས་འཐུས་མི་ཚོས་འཐབ་འཛིང་གནམ་གྲུ་F-16ཡར་རྒྱས་གཏོང་ཕྱོགས་ཀྱི་སྐོར་ནས་སྐད་ཆ་དྲིས་པའི་སྐབས་སུ། ཐའེ་ཝན་མཁའ་དམག་སྤྱི་ཁྱབ་ཧྥན་ཐ་ཝེ་ཡིས་བརྗོད་རྒྱུར། 它是用F-16AB升级的，所以原来F-16 ང་ཚོས་འཐབ་འཛིང་གནམ་གྲུ་F-16རྟགས་ཅན་དེ་ད་ལྟ་ནས་ཡར་རྒྱས་གཏོང་འགོ་བཙུགས་ཡོད། དེའི་ནང་དུ་རང་སྲུང་གི་ཡོ་ཆས་ཆ་ཚང་ཡོད་པ་དེ་ལྟར། ད་ལྟ་ང་ཚོས་F-16འཐབ་འཛིང་གནམ་གྲུའི་ནང་གི་ཕ་རོལ་པོའི་འགུལ་སྐྱོད་བྱེད་ཚད་ཀྱི་བརྡ་རྟགས་ལྡན་པ་སོགས་ཡར་རྒྱས་ཡོང་བའི་ཆེད་དུ། ཨ་མེ་རི་ཀ་གི་ཌོ་ནལ་ཊམ་སྲིད་གཞུང་དང་མཉམ་དུ་གྲོས་མོལ་ཞུ་བཞིན་ཡོད། ཐའེ་ཝན་གྲོས་ཚོགས་ནང་དུ་ཐའེ་ཝན་གྱི་རྒྱལ་སྲུང་དང་དམག་དོན་གྱི་སྐོར་ནས་གསལ་བསྒྲགས་བྱས་པའི་སྐབས་སུ། གྲོས་ཚོགས་འཐུས་མི་ཚོས་དོན་དངོས་སུ་ཐའེ་ཝན་ལ་ད་ལྟ་རང་སྲུང་གི་ནུས་པ་ཡོད་མེད་དང་། དམག་གི་འཐབ་འཛིང་ནུས་པ་ལྡན་མིན་བཅས་ཀྱི་དྲི་བ་བཏང་བའི་སྐབས་སུ། ཐའེ་ཝན་དམག་དོན་ལྷན་ཁང་གི་ལས་གཞི་འགན་འཛིན་ཁྲང་ཁྲུང་ཁྲུང་ཡིས་བརྗོད་རྒྱུར། 我们不但有这个能力，有这个规划，而且我们 ད་ལྟ་དེའི་ནུས་པ་ཡོད་པ་མ་ཟད། ད་ལྟའི་ཆར་དེ་ཡར་རྒྱས་གཏོང་ཕྱོགས་ལ་བསམ་བློ་དང་ལས་གཞི་བཟོ་གི་ཡོད། ང་ཚོ་དེའི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་ཡོད། རྒྱ་ནག་གཞུང་གིས་ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡི་ཝིན་ནི་རང་བཙན་གྱི་ལྟ་བ་འཛིན་མཁན་ཞིག་ཏུ་ངོས་འཛིན་གྱིས། འདས་པའི་ལོ་འདིའི་ནང་དུ་ཐའེ་ཝན་ལ་མངོན་ལྐོག་གཉིས་ནས་དམག་གི་སྟོབས་ཤུགས་མངོན་པ་སོགས་ཀྱི་ཉེན་བརྡ་ཡང་ཡང་བཏང་ཡོད། ཡང་རྒྱ་ནག་གི་གནོན་ཤུགས་འོག་ཏུ་ཐའེ་ཝན་ལ་ཕྱིའི་རྒྱལ་ཁབ་ཁག་ནས་མཚོན་ཆ་ཉོ་སྒྲུབ་བྱ་རྒྱུའི་དཀའ་ངལ་ཆེ་རུ་སོང་ཡོད་པས། ད་ལྟ་སྲིད་འཛིན་ཚའེ་ཡི་ཝིན་གྱིས་ཐའེ་ཝན་གྱིས་རང་གི་རྒྱལ་ནང་གི་མཚོན་ཆའི་བཟོ་ལས་ཡར་རྒྱས་གཏོང་དགོས་པའི་སྲིད་ཇུས་ཤིག་བཏོན་ཡོད་པ་རེད། སྤྱི་ལོ་1979ལོར་ཨ་མེ་རི་ཀ་གི་གྲོས་ཚོགས་ནང་དུ་ཐའེ་ཝན་གྱི་རང་སྲུང་གི་ཆེད་དུ། ཨ་མེ་རི་ཀས་ཐའེ་ཝན་ལ་རང་སྲུང་གི་དམག་འཐབ་གོ་མཚོན་བཙོང་དགོས་པ་གི་གྲོས་ཆོད་བཞག་ཡོད་པ་ལྟར། ཨ་མེ་རི་ཀས་ཐའེ་ཝན་ལ་F-16རྟགས་ཅན་གྱི་རང་སྲུང་འཐབ་འཛིང་གནམ་གྲུ་བཙོང་བཞིན་པ་རེད། ཡིན་ན་ཡང་ཐའེ་ཝན་གཞུང་གིས་རེ་ཌར་མྱུལ་ཞིབ་བརྡ་རྟགས་ཀྱིས་འཚོལ་རྙེད་བྱ་ཐབས་མེད་པའི་འཐབ་འཛིང་གནམ་གྲུའི་རིགས་F-22དང་F-35ཞེས་པ་རྟགས་ཅན་གྱི་འཐབ་འཛིང་གནམ་གྲུའི་རིགས་ཉོ་ཐབས་བྱེད་བཞིན་ཡོད་ཀྱང་། ད་སྔ་ཨ་མེ་རི་ཀའི་གཞུང་གི་ངོས་ནས་འཐབ་འཛིང་གནམ་གྲུ་སྤུས་ཀ་ཡག་ཤོས་ལ་བརྩི་བཞིན་པ་གི་རིགས་དེ་ཐའེ་ཝན་ལ་བཙོངས་མེད་པ་རེད། ཡིན་ན་ཡང་ད་ལྟ་ཐའེ་ཝན་རྒྱལ་སྲུང་ལྷན་ཁང་གིས་ཨ་མེ་རི་ཀའི་ཌོ་ནལ་ཊམ་སྲིད་གཞུང་ལ་འཐབ་འཛིང་གནམ་གྲུ་སྤུས་ཀ་དང་ནུས་པ་ཡག་ཤོས་དེ་དག་ཉོ་ཚོང་ཡོང་རྒྱུའི་སྐོར་ནས་གྲོས་གཞི་འདོན་རྒྱུ་ཡིན་པ་རེད་འདུག། གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལར་བོད་པའི་བཙན་བྱོལ་ལ་ཡོད་པའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་མུ་མཐུད་ཚོགས་གནང་བཞིན་པ་དང་། གཞུང་གི་རྩིས་ལོ་2017ནས་2018ཀྱི་སྔོན་རྩིས་ལ་དཔལ་འབྱོར་བཀའ་བློན་མཆོག་གིས་རྒྱ་གར་སྒོར་མོ་ས་ཡ་2439་གསུངས་གནང་འདུག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ལ་སོགས་པའི་སྟེང་ལ། བོད་པ་མི་རིགས་གཅིག་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་བྱས་པ་ལ་བོད་མི་མང་གིས་བློ་ཕམ་རྒྱ་ཆེ་བྱས་པའི་གནད་དོན་སོགས་གླེང་གནང་འདུག་ཨ་རིའི་རྒྱང་སྲིང་ཁང་VOA་ཡིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ་ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་དང་འཛམ་གླིང་གི་ཉིན་རེའི་གནས་ཚུལ་རྣམས། Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་བོད་ལ་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས་ལྷན་རྒྱས་ཚོས་ཐུགས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།